ཁྱབ་པར་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ། བྱང་ཆུབ་སེམས་དཔའ་གང་དག་སྙིང་རྗེ་སྟོབས་ལྡན་ཞིང་། འཁོར་བ་སེམས་ཅན་ཀུན་ལ་དེ་བཞིན། དེ་དག་རྣམས་ཀྱི་སྐྱབས་གནས་དེ་བཞིན། བྱང་ཆུབ་སེམས་དཔའ་དེ་དག་རྣམས་ལ་བདག་སྐྱབས་མཆི། བླ་མ་རྡོ་རྗེ་སེམས་དཔའ་ཆེན་པོ་ལ་སོགས་ཏེ་ཕྱོགས་བཅུ་ན་བཞུགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་ངལ་བ་དོན་གྱི་གཞིར་གྱུར་པའི་ཚེ། འཁོར་བ་ཐོག་མ་མེད་པ་ནས་ཐ་མ་ད་ལྟ་ལ་ཐུག་གི་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ལུས་དང་ངག་དང་ཡིད་ཀྱི་སྒོ་ནས་སྡིག་པ་མི་དགེ་བ་བཅུ་བགྱིས་པ་དང་མཚམས་མེད་པ་ལྔ་བགྱིས། འདི་དག་ཉེས་པ་ལྔ་བགྱིས་པ་དང་། སོ་སོར་ཐར་པའི་སྡོམ་པ་དང་འགལ་བར་བགྱིས་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བར། གསང་སྔགས་ཀྱི་དམ་ཚིག་དང་འགལ་བར་བགྱིས་པ་དང་། དཀོན་མཆོག་གསུམ་ལ་མ་གུས་པར་བགྱིས་པ་དང་། ཕ་དང་མ་ལ་མ་གུས་པར་བགྱིས་པ་དང་། མཁན་པོ་དང་སློབ་དཔོན་ལ་མ་གུས་པར། གྲོགས་ཚངས་པར་མཚུངས་པར་སྤྱོད་པ་རྣམས་ལ་མ་གུས་པར་བགྱིས་པ་དང་། དམ་པའི་ཆོས་སྤངས་པ་དང་། གསུང་རབ་ཀྱི་ལུས་ཟོས་པ། འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ་ལ་སོགས་པ་མདོར་ན་མཐོ་རིས་དང་ཐར་པའི་གེགས་སུ་གྱུར་ཅིང་འཁོར་བ་དང་ངན་རྒྱུར་གྱུར་པའི་སྡིག་པ་དང་ཉེས་པ་དང་ལྟུང་བའི་ཚོགས་ཅི་བགྱིས་པ་དང་། བགྱིད་དུ་སྩལ་བ་དང་གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་བགྱིས་པ་དེ་དག་ཐམས་ཅད་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་ཏེ་ཕྱོགས་བཅུ་ན་ཐམས་ཅད་ཀྱི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་པ་མི་སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི། གང་ཡང་ཡིད་ཀྱི་རྣམ་གསུམ་པོ། མི་དགེ་བཅུ་པོ་སོ་སོར་བཤགས། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་བརྩམས། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། གང་ཞིག་བྱང་ཆུབ་ཤིང་དབང་དྲུང་དུ། དུས་འདིར་ས་དང་མཁའ་ལ་ཀུན་ཁྱབ་ཅིང་། རྡོ་རྗེ་གདུང་དུ་བདག་ནི་འཁོར་ལོ། མེ་དང་རི་དང་གངས་རི་ཕྲེང་བའི་ཆར་འབེབས། རྫུ་འཕྲུལ་རྣམ་པར་སྤྲུལ་ཅིང་སྟོབས་ལྡན་མེ་ཏོག་དག་ཅིང་། བྱང་ཆུབ་རྡོ་རྗེར་བརྩོན་པ། བྱམས་པའི་ཐུགས་ཀྱིས་ལེགས་པར་ཕམ་མཛད། རྫོགས་པའི་སངས་རྒྱས་གང་ཉིད་དེ་ལ་གུས་ཕྱག་འཚལ། ཁྱོད་ཀྱིས་གཞན་གྱི་བསམ་དང་སྦྱོར་བ་ཕུན་ཚོགས་པའི། བྱང་ཆུབ་དམ་པ་ཐུགས་བསྐྱེད་ཚེ། ས་ཡ་རྣམ་པ་དྲུག་ཏུ་ཡི། སྦྱིན་དང་ཚུལ་ཁྲིམས་ལེགས་བསྒྲུབས་ཤིང་། བཟོད་དང་བརྩོན་འགྲུས་སྒོམ། བསམ་གཏན་ཤེས་རབ་མཐར་ཕྱིན་པའི། ཕ་རོལ་ཕྱིན་ཚོགས་ཀྱི། འགྲོ་ཀུན་དང་པོ་དམ་པ་རྣམས། འཇིག་རྟེན་མཁས་པ་ཐམས་ཅད། མདུན་རྣམས་ཤིན་ཏུ་རྟོགས་པར་བགྱི། མུ་སྟེགས་བྱེད་པ་མཐའ་དག་བདེ་ལེགས་ཁྱོད་ཀྱི་བསྟན་པ་ནི། ཉི་མའི་འོད་བཞིན་ཕྲིན་ལས་རྣམ་པ་ཀུན་ཏུ་མི་བསླུ་བའི། རྩ་ལ་ཁྱོད་ལ་བདག་སྐྱབས། ཁྱོད་ཀྱི་གསུང་རབ་སེང་གེའི་སྒྲ། ལྷར་བཅས་འཇིག་རྟེན་གྲགས་པ། ཚངས་དང་ཁྱབ་འཇུག་གུས་པར་འགྱུར། ལྷ་ཡི་བླ་མ་བ་དན་ཐུབ་པ་གང་མིན་སྒྲོལ་དཀར་དང་། དྲང་སྲོང་མཁས་པ་གནས་གྱུར་གྲགས་པ་ཐུབ་པ་དེ་དག་ཀུན། ཆོས་ཀྱིས་ཕམ་མཛད་ཁྱོད་ལ། ཁྱོད་ཀྱིས་བྱང་ཆུབ་མཆོག་ཉིད་ནི། འགྲོ་བའི་དོན་མཛད་ངོ་མཚར། སྲིད་པའི་སྲིད་ལས་མ་གྲོལ་བར། སྐུ་གཟུགས་དང་བས་ཕམ། ཉིད་ཀྱི་སྐུ་གཟུགས་མི་གཟིགས་པར། ཁྱེད་ལ་ཕན་པར་བྱའོ། མགོན་མེད་བདག་ཅག་རྗེས་བཟུང་བའི། མགོན་པོ་ཁྱོད་ལ་བདག་སྐྱབས། རྒྱལ་བའི་བདུད་སྡེ་འདུལ་བ་དང་། མུ་སྟེགས་མ་ལུས་ཕམ་མཛད། ཉན་ཐོས་སློབ་མ་གྲངས་མེད་དྲུག། རྒྱལ་སྲས་དམ་པ་ལུང་བསྟན། རྟེན་འབྲེལ་ལེགས་སུ་མཐོང་བ་ན། ཁྱོད་ཀྱི་ཡོན་ཏན་དོན་བྱང་ཆུབ་སླད་དུ་འཇུག་པ་དང་། སླར་ཡང་ཁྱོད་ལ་བདག་སྐྱབས། ཁྱོད་ཀྱི་སྲས་ནི་འཇམ་པའི་དབྱངས། སློབ་མ་ཤ་ར་དྭ་ཏིའི། བྱམས་པ་རྒྱལ་ཚབ་དམ་པར་མཛད། སེམས་ཤེས་སུ་ཞིག་ཐེ་ཚོམ། ཁྱོད་ཀྱི་ཡོན་ཏན་སྨོས་ཅི་འཚལ། སྲས་ཀྱི་ཡོན་ཏན་མཐོང་བས། སྐྱ་རེངས་ཤར་བའི་གཟི་བརྗིད་ཀྱིས། པདྨོ་སྙན་གྱི་དབུས་སུ། ཇི་ལྟ་བ་དང་ཇི་སྙེད་ཅིག། ཁྱོད་ཀྱི་རྣམ་པ་ཀུན་ཉིད། བཞེད་པའི་ཕྲིན་ལས་དོན་སྒྲུབ་པ་ཀྱང་། དེ་དག་སྒྲུབ་པའི་བླ་མ་ཞེས། བུ་རམ་ཤིང་པའི་གདུང་བརྒྱུད་ལས་འཁྲུངས་པ། བཅོམ་ལྡན་རྫོགས་པའི་སངས་རྒྱས་དེ། འགྲོ་བའི་ཀུན་གྱིས་མྱུར་དུ་ཐོབ་པར་ཤོག། ཞི་བ་སྟོང་ཞིང་མི་གདུང་བརྟན་པ། དཔག་མེད་པ་དང་ལྷུང་བ་སྟོབས་ལྡན། འཇིག་རྟེན་མཆོད་འོས་རྣམས་ཀྱིས་གུས་བྱེད་པའི། ཐུབ་དབང་ཞབས་ཀྱི་པདྨོར་རྟག་ཏུ། གཞུང་ལུགས་མི་འབྲལ་ཆུ་བོ་རྒྱ་སྐྱེད་ཅིང་། རིགས་ཚོགས་འབབ་པའི་རྦ་རླབས་སྟོང་། ཡོན་ཏན་རིན་ཆེན་ཁྲི་ཕྲག་གིས་བརྒྱན་པའི། ཀླུ་སྒྲུབ་ཀླུ་ཡི་དབང་པོ་ལ། བསོད་ནམས་དམ་པའི་དཔལ་བརྩེགས་རྒྱུར་གྲུབ་ཤོག། སྨོན་ལམ་དག་པའི་ཆོས་ཀྱི་ལས་གྲུབ། སྲིད་དང་ཞི་བའི་དཔལ་འབྱོར་རྒྱས་པ་དང་། ལྷ་མཆོག་རྣམས་ཀྱི་ལམ་གྱུར་ལ། གང་ཞིག་ཐོབ་དང་ཐོབ་བྱའི་ཆོས་རྣམས་ཀུན། འོད་གསལ་ཆེན་པོའི་ངང་དུ་སྤྱོད། གཟིགས་པ་དྲི་མེད་བརྩེ་བས་ཀུན་ཁྱབ་པ། ཇི་བཞིན་སྣང་མཛད་སྨྲ་བའི་ཉི་མར། མང་དུ་སྦྱངས་པའི་མཁྱེན་པའི་དཀྱིལ་འཁོར་གྱིས། སྤོབས་པས་ཤེས་བྱའི་མཁའ་ལ་ཐོགས་མེད། རིག་པའི་ཟེར་གྱིས་གཞན་གཞོམ་ཚང་ཚིང་བསྲེགས། ཡིད་གཉིས་ཆོས་ཀྱི་ཉི་མ་ལ། ཡོན་ཏན་ལུས་རྫོགས་སྤོབས་པའི་སྟོབས་ཀྱིས་མཛེས། རྣམ་དཔྱོད་རྩལ་ལྡན་རིག་པའི་མཆེ་བ། རྒོལ་བ་དམ་པོས་དྲོངས་ཤིག་རྩད་ནས་འཇོམས། བདེན་པའི་སྒོ་ཁྱེར་ཕྱོགས་གླང་ཞབས་ལ། ལུགས་བཟང་རི་བོའི་རྦ་རླབས་གནོད་བྱེད་ཞིང་། བློ་གྲོས་ལུས་ཀྱི་རིག་པའི་མཆེ་སྡེར། རྒོལ་བ་གླང་པོ་སྤོབས་པའི་ལས་བརྒྱན་པ། ཆོས་ཀྱི་གྲགས་པ་འཆི་མེད་སེང་གེ། རིང་དུ་འཆང་བའི་ཤེས་བྱ་ཀུན་གྱི་རྗེ། བརྩོན་པས་བསྐྲུན་པའི་ཟབ་མོའི་དངོས་གྲུབ། མཐུ་དང་ནུས་པའི་མུ་སྟེགས་བདུད་ལས་རྒྱལ། འཇིགས་སྐྲག་དཔའ་གདེང་ཆོས་སྐྱོང་ཞབས་ལ། འདུ་བ་རྒྱ་མཚོའི་ཚོགས་ལ་དབང་བསྒྱུར་ཞིང་། འདུ་བའི་ཡོན་ཏན་དཔལ་གྱི་སེང་། ཆ་ཚུལ་མ་རུངས་སེལ་བའི་འོད་ཟེར་འབར། ལྷ་ཡི་ཚོགས་ཀྱིས་བཏུད་པ་དེ་ལ། གུས་འདུད་བསྐལ་པ་དུ་མར་རབ་སྦྱངས་པའི། ཤེས་བྱ་མ་ལུས་ཇི་བཞིན་ཡོངས་སུ། སྐད་གཉིས་སྨྲ་བའི་གངས་ཅན་ས་འཛིན་པ། རིན་ཆེན་བཟང་པོའི་ཞབས་ལ་གསོལ་བ། མི་གཡོ་བདག་པོ་ཆོས་བཞིན་ས་སྐྱོང་བ། རྣམ་དཔྱོད་བློ་ཆེན་ལྡན་པའི་འགྲོ་བ། དཔག་བསམ་ལྷུན་གྱི་ཚོགས་ཀྱིས་ཡོངས་བསྐོར་བ། ཆོས་རྒྱལ་མེས་པོའི་རྣམ་ལ་གསོལ། བོད་ཡུལ་མཐའ་འཁོབ་མུན་པའི་སྨག་རུམ་འདིར། དམ་པ་ཆོས་ཀྱི་སྒྲོན་མེ་ཆེན་པོ། བོད་འབངས་སེམས་ཅན་དོན་ལ་བཀོད་མཛད་པའི། སྤྲུལ་པའི་རྒྱལ་བློན་རྣམས་ལ་གསོལ་བ། ཕན་བདེའི་འབྱུང་གནས་བསླབ་གསུམ་རྒྱན་གྱིས་མཛེས། བཀའ་དང་བསྟན་བཅོས་སྒྲ་སྒྱུར་བསྟན་ལ། སངས་རྒྱས་བསྟན་པ་ཕྱོགས་བཅུར་རྒྱས་མཛད་པའི། མཁས་གྲུབ་སློབ་དཔོན་རྣམས་ལ། རྒྱལ་བའི་མདུན་ན་རྒྱལ་སྲིད་བཟང་པོ་སྐྱོང་། ཁ་བ་ཅན་ན་དཔལ་ལྡན་མར་མེ། དགའ་ལྡན་གནས་ན་ནམ་མཁའི་དྲི་མ་མེད། ཡིད་བཞིན་ནོར་བུ་ལྟ་བུ། དཔལ་ལྡན་ཨ་ཏི་ཤ་ལ་ཕྱག་འཚལ་ལོ། ཡོངས་འཛིན་དགེ་བའི་བཤེས་གཉེན་ཡོངས་ཀྱི་མདུན། རྒྱལ་བའི་གདུང་འཚོབ་གྱུར་པ་རྒྱལ། རང་བཞིན་ཡོན་ཏན་འབྱུང་གནས་རིན་པོ། བཤེས་གཉེན་བསྟེན་པའི་སྐོར་ལ་ཕྱག་འཚལ་ལོ། དཔལ་ལྡན་རྩ་བའི་བླ་མ་རིན་པོ། བདག་གི་སྤྱི་བོར་པདྨའི་གདན་བཞུགས་ནས། བཀའ་དྲིན་ཆེན་པོའི་སྒོ་ནས། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གངྒཱ་རྡོ་རྗེ་རྨ་རུ་རྒྱལ་པོ་དུ། ཉི་མ་བཟུང་ནས་ཡུལ་ཁམས་མྱོས་བྱེད། ཉི་མའི་ལིང་ག་རབ་ཀྱི་གཏུམ་མོ་འདུལ། མཐུ་སྟོབས་དབང་ཕྱུག་དགྲ་ལྷ་ཀུན་འཇོམས། ཐུགས་རྗེ་ཆེན་པོ་དང་ལྡན་པས། རྟག་ཏུ་གཞན་གྱི་དོན། རྣལ་འབྱོར་དབང་ཕྱུག་ས་སྐྱ་པ། ཀུན་དགའ་སྙིང་པོ་ལ་ཕྱག། བསོད་ནམས་དཔག་མེད་ལེགས་གྲུབ་ཅིང་། མཁྱེན་པའི་ཡེ་ཤེས་རབ། འགྲོ་བའི་རྩ་ལ་མཆོག་གྱུར་པ། བསོད་ནམས་རྩེ་མོ་ལ་ཕྱག། ཆོས་རྣམས་ཀུན་གྱི་དེ་ཉིད་གཟིགས། གསང་སྔགས་རྒྱ་མཚོའི་ཕ་རོལ། རྡོ་རྗེ་འཛིན་པ་ཀུན་གྱི་རྗེ། གྲགས་པ་རྒྱལ་མཚན་ལ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ། བསམ་ཡས་ཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག། སྒྲ་དེ་ཀུན་ཏུ་བཟང་པོའི་རྣམ་པར་འཕྲུལ། རྩོད་པའི་དུས་འདིར་ཐམས་ཅད་མཁྱེན། འཛམ་གླིང་བསྟན་པའི་བདག་པོ་མངའ་གསོལ་བའི། ཆོས་རྒྱལ་འཕགས་པའི་ཞབས་ལ་གསོལ་བ། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི། གསུང་ངག་ཡིད་བཞིན་ནོར་བུའི་དགའ་སྟོན། ཕན་བདེའི་དཔལ་འབྱོར་བཟང་པོ་སྩོལ་མཛད་པ། དཔལ་ལྡན་བླ་མའི་ཞབས་ལ་གསོལ། རྒྱ་ཆེན་བསོད་ནམས་ལུས་སྟོབས་རབ་རྒྱས་ཤིང་། བདེ་གཤེགས་གསུང་རབ་སེང་གེའི་ང་རོ། སློབ་མའི་རི་དྭགས་མཐའ་དག་སྐྲག་མཛད་པ། ཐུབ་བསྟན་གངས་རི་སྐྱོང་བ། རྒྱལ་ཁམས་ཕྱོགས་མེད་ཡངས་པའི་རྨད་བྱུང་ཚུལ། ཤེས་ལྡན་གཟུར་གནས་རྣམས་ཀྱི་མཐའ་ཀླས། ཀུན་སྤངས་ཆོས་བཞིན་ཕྲིན་ལས་སྐྱོང་བའི་དཔལ། བློ་བཟང་རྒྱ་མཚོའི་ཞབས་ལ་གསོལ། དུས་གསུམ་རྒྱལ་བའི་བྱིན་རླབས་རྒྱ་མཚོ་ལས། དངོས་གྲུབ་ཡིད་བཞིན་ནོར་བུ་ལེགས་བླངས། འགྲོ་ལ་ཕན་བདེའི་ཆར་འབེབས་ས་སྐྱ་པ། སྔགས་འཆང་ཆེན་པོའི་ཞབས་ལ་གསོལ། ལྔ་པ་ལྷ་ཡི་མཁྱེན་བརྩེ་ནུས་པའི་གཟུགས། ཀུན་ནས་དགའ་བའི་ཐུགས་མཚོ་ལེགས་པའི། བསོད་ནམས་ཡེ་ཤེས་མཆུ་སྡེར་འཇམ་པའི་དབྱངས། ཀུན་གྱི་མཚན་ཅན་ཞབས་ལ་གསོལ་བ། རྒྱལ་བའི་ཡེ་ཤེས་གཅིག་བསྡུས་མཁྱེན་པའི་གཏེར། དམར་སེར་དེ་ཡི་འོད་ཀྱིས་རྣམ། བདེ་འགྲོའི་དཔལ་སྟེར་རྗེ་བཙུན་ས་སྐྱ་པ། ཀུན་དགའ་བློ་གྲོས་ཞབས་ལ་གསོལ་བ། དྲག་ཤུལ་ནུས་ལྡན་པདྨ་ཀ་ར་ཡི། ཕྲིན་ལས་སྒྱུ་འཕྲུལ་ཆེ་བསྐྱེད་གཙོ། རིན་ཆེན་བསྟན་པ་སྤེལ་བགྱིད་ས་སྐྱ་པ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། ལྔ་པ་ལྷ་ཡི་རིགས་འཁྲུངས་འཇམ་པའི་དབྱངས། མཐུ་སྟོབས་མངའ་བདག་ཀུན་རིག་གསང་བའི། ས་སྐྱའི་རིག་པའི་དབང་ཕྱུག་གངས་ཅན་མགོན། ཡབ་རྗེ་རྡོ་རྗེ་འཆང་ཆེན་གསོལ་བ། ང་ལ་དབང་བསྒྱུར་འཇམ་དབྱངས་ས་སྐྱ་པས། ཀུན་ལ་ཁ་སྟེར་སྙན་བརྒྱུད་དམ་པའི། རིན་ཆེན་བཤད་དང་སྒྲུབ་པའི་རྒྱལ་མཚན་རྩེར། ཀུན་གྱི་འདྲེན་མཆོག་བླ་མར་གསོལ་བ། ལྔ་པ་ཀུན་དགའ་རྒྱལ་མཚན་ཕྲེང་བའི་མཚན། མཚན་མཆོག་གསུམ་ལྡན་གདུང་ཐུགས་རིམ་བྱོན། ལྷ་ཡང་བསམ་བཞིན་འགྲོ་ཀུན་དགའ་བའི་དཔལ། དཔལ་ལྡན་ཕྱོགས་ལས་རྣམ་རྒྱལ་མཚན། ངག་གི་དབང་པོའི་བྱིན་རླབས་ཐུགས་ལ་ཤར། བློ་གྲོས་ཆེན་པོས་རྒྱལ་བའི་དགོངས་པ། གཞན་པའི་ཕྲིན་ལས་ཕྱོགས་བཅུ་ཀུན་ཏུ་རྒྱས། སྙིང་པོ་བསྟན་འཛིན་མཆོག་ལ་གསོལ། འཇམ་པའི་དབྱངས་དང་གཉིས་སུ་མི་ཕྱེད་པའི། མཁྱེན་པའི་དཀྱིལ་འཁོར་ཕྱག་ཤེས་རབ་གཙོ། བདེ་འགྲོའི་ཆོས་རྒྱལ་བཞད་པའི་ངད། དཔལ་ལྡན་དྲན་པར་བཟང་པོ་གསོལ་བ་འདེབས། གང་ཞིག་འདས་པའི་བླ་མའི་ཚོགས་རྣམས། ཚེ་འདིར་རྟག་ཏུ་གསོལ་བ་འདེབས་བྱེད་ན། བདག་སོགས་རྒྱུད་ལ་བླ་མ་མཁྱེན། ཡེ་ཤེས་གཟིགས་པའི་བྱིན་རླབས་འཇུག་པར་ཞུ། རྒྱལ་བ་ཀུན་འདུས་ཡང་དག་བླ་མ། སྒྲ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་བྱང་གི་གོ་འཕང་མྱུར་དུ་ཞུ། ཁྱེད་རྣམས་འདུད་ཅིང་གསོལ་བ་བཏབ་པས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་འཐབ་རྩོད་ཞི། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བ། ཉེ་རིང་ཆགས་སྡང་དང་བཏང་སྙོམས་ལ་གནས་པར་གྱུར་ཅིག། སྐྱབས་གནས་དཀོན་མཆོག་གསུམ་གྱི་བདེན་པ་དང་། རྒྱལ་བ་སྲས་བཅས་རྣམས་ཀྱི་བྱིན། ཚོགས་གཉིས་མངའ་བདག་ཆོས་དབྱིངས་མཐར་ཐུག་གི། གནོད་སྦྱིན་སྡེ་བཅས་ཞིང་གི་བཀོད་པའི། ཡིད་འཕྲོག་ནོར་བུ་གཞལ་མེད་ཁང་ཆེན་པོ། རིན་ཆེན་སེང་ཁྲི་པད་ཟླའི་སྟེང་བཞུགས། དངོས་བཤམས་གསུང་རོལ་མེ་ཏོག་གིས་གྲུབ། མཆོད་སྤྲིན་རྒྱ་མཚོས་གང་ཞིག་མཆོད་གྱུར་ཅིག། ལ། འདི་དག་ཉི་མ་རིན་ཆེན་བརྒྱད་སྤྲས་ཤིང་། ཆུ་ཤེལ་ཕྱོགས་སུ་བརྒྱན་པའི་ས་གཞི། རིན་ཆེན་ལས་གྲུབ་གྲུ་བཞི་སྒོ་བཞི་པ། པདྨ་ཉི་ཟླས་བརྒྱན་པའི་གདན་སྟེང་། ཐུགས་རྗེས་གཟིགས་པའི་ཐུགས་ཀྱི་གདུལ་བྱ་རྣམས། རྣམ་གྲོལ་ལམ་ལ་འགོད་མཛད་འགྲོ་བའི། ཐུབ་པ་མཆོག་དང་གནས་བརྟན་ཆེན་པོ་རྣམས། འཁོར་དང་བཅས་པར་གནས་འདིར་གཤེགས་སུ། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་དང་། ཤེས་རབ་མེ་འབར་ཉོན་མོངས་ཚོགས་སྐེམ། རྣམ་གྲོལ་བསོད་ནམས་ཞིང་དུ་གང་འདོད་པའི། ཕྱོགས་བཅུའི་ཉན་ཐོས་དགེ་འདུན་བཞུགས་སུ། ཡོན་སྦྱོར་མཆོད་པའི་གནས་སུ་སྤྱན་འདྲེན་གྱིས། འགྲོ་བའི་དོན་ཕྱིར་ཆོས་ཀྱི་གཤེགས་སུ། འགྲོ་བའི་མགོན་པོ་ཤཱཀྱ་སེང་གེ་ཡིས། སངས་རྒྱས་བསྟན་པ་གང་གི་ཕྱག་ཏུ། གསུང་རབ་རིན་ཆེན་སྒྲོམ་གྱི་ཁ་འབྱེད་པའི། ཆོས་སྐྱོང་ཁྲ་ལྕམ་ཆེན་པོ་བཞུགས་སུ། ཡོན་སྦྱོར་ཉེར་སྤྱན་འདྲེན་གྱིས། འགྲོ་བའི་དོན་ཕྱིར་ཆོས་ཀྱི་གཤེགས་སུ། ཐུབ་པའི་བཀའ་བཀོད་བསྟན་པའི་རྒྱལ་མཚན་གྱི། ཡན་ལག་ཆུང་དང་མ་སྤངས་རྣམས། བདུད་སྡེ་རྫོགས་བྱེད་སྨུག་པོ་བཟང་པོ་དང་། སིལ་བའི་བ་དན་ཟླ་གསལ་གསེར་ཅན། འཕགས་པ་བ་ཀུ་ལ་དང་གྲགས་ཆེན་མཛེས། ལམ་འབྲས་བ་དན་ཟླ་གསལ་བསོད་སྙོམས། ལམ་བདེན་ཀླུ་བདེན་དཔལ་ཆེན་མི་འཇིགས་པ། དགྲ་བཅོམ་གནས་བརྟན་ཆེན་པོ་སྟེ། བསོད་ནམས་རིན་ཆེན་གླིང་དུ་སྤྱན་འདྲེན་གྱིས། འགྲོ་བའི་དོན་ཕྱིར་ཆོས་ཀྱི་གཤེགས་སུ། སྤངས་རྟོགས་ཡེ་ཤེས་ཕུན་ཚོགས་སངས་རྒྱས་ཀྱང་། གདུལ་བྱའི་དབང་གིས་ཉན་ཐོས་སུ་མཛད། ཁྱད་པར་ཅན་གྱི་ཕྲིན་ལས་ཆོས་སྐྱོང་བའི། གནས་བརྟན་16་འདིར་བྱོན་དེ་ལ། བདེ་གཤེགས་བཀའ་ལུང་རྫོགས་མཛད་བསྟན་པ་སྲུངས། རང་དོན་མདོ་ནས་འཁོར་བའི་ནགས། གཞན་དོན་ཀླུར་མཛད་གནས་བརྟན་16་པོ། ཐམས་ཅད་ཐུགས་རྗེའི་དབང་གིས་གནས་འདིར། དགེ་བསྙེན་སྐྱབས་སུ་བསྟེན་པའི་ཚིག་བསྟན་པ། དཀོན་མཆོག་གསུམ་གྱི་ཞབས་འབྲིང་རྗེས་སུ། བསོད་ནམས་རིན་ཆེན་གླིང་དུ་སྤྱན་འདྲེན་གྱིས། འགྲོ་བའི་དོན་ཕྱིར་ཆོས་ཀྱི་གཤེགས་སུ། ཕྱོགས་དུས་ཀུན་ཏུ་སྐྱབས་གསུམ་བཀའ་སྡོད་ཅིང་། ཉོན་མོངས་འགྲོ་ལ་དགེ་མཛད་རབ་དགོད། དཔག་མེད་ཞིང་གི་ཐོག་མའི་རྫུ་འཕྲུལ། འདིར་གཤེགས་མཆོད་སྤྲིན་རྒྱ་མཚོའི་དབུས་བཞུགས། སངས་རྒྱས་རྣམས་སྲི་གཙུག་ཏོར་ཐམས་ཅད་རྒྱུ། འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་། ཤཱཀྱ་ཐུབ་པ་གཽ་ཏ་མ་ལྷ་ཡི་ལྷ། སངས་རྒྱས་དཔའ་བོ་བདུན་ལ་མཆོད་པ་འབུལ། ཨོཾ་ཧཱུྃ་ཤ་ཟ་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་སྦྱར་འདི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་འདི་དག་འབྱོར་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག། འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས། མཁའ་ཁྱབ་བསྟན་འགྲོའི་དཔལ་གྱུར་མཚུངས་ཟླ་མ་མཆིས་པ། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་རྣམ་པ་གཉིས། འཇམ་དབྱངས་མི་ཡི་རྣམ་རོལ་འཁོན་སྟོན་རིན་པོ་ཆེ་རྣམ་པ་དང་། རྗེ་བཙུན་མ་རྣམ་པའི་དབུས་བླ་སྲོག་སྡེ་སྣོད་འཛིན་པའི་མཁན་སྤྲུལ་འཕགས་ཚོགས་དགེ་འདུན་འདུས་པ་རྒྱ་མཚོའི་ཞབས་པད་མངོན་མཐོའི་དྲུང་དུ་སྒོ་གསུམ་རང་ཁུངས་སྐྱབས་འོས་པ། ས་སྐྱ་མཉྫུ་ཤྲཱི Center Member སན་ཡིང་ཙིང་། སན་ལི་ཀིང་། ཏའོ་རེན། ཤན་ཧིང་ཀིང་། Investment Management Co ནས་ལྷག་ཆད་གྲངས་མེད་དང་བཅས་གསོལ་བ་ཕུར་ཚུགས་སུ་འདེབས་ཤིང་། སྲིད་ཞིའི་ཕན་བདེ་མ་ལུས་པ་འབྱུང་བའི་གཞི་སྒོ་རྒྱལ་བ་བུ་རམ་ཤིང་པའི་རིང་ལུགས་བསྟན་པ་རིན་པོ་ཆེ་དང་། བྱེ་བྲག་ས་སྐྱའི་གོང་མ་རྣམས་ཀྱི་རིང་ལུགས་དྲི་མ་མེད་པ། འདི་ཉིད་མཆོག་ཏུ་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། དེ་མཚན་ཀུན་གྱི་གཙོ་རྒན་གོང་ས་བླ་མའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། ཁམས་གསུམ་ཆོས་ཀྱི་རྒྱལ་པོ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་རྣམ་པ་གཉིས་ཀྱི་དབུས། རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ། གང་དང་སུ་བཞུགས་ཐམས་ཅད་རྒྱལ་བ་ཚེ་མཐའ་ཡས་པའི་ངོ་བོར་བརྟན་པར་བཞུགས་པའི་མཛད་འཕྲིན་ཡར་ངོའི་ཟླ་ལྟར་རྒྱས་ཤིང་། ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། དགེ་འདུན་གྱི་སྡེ་རྣམས་ཀྱི་ཐུགས་མཐུན་ཁྲིམས་གཙང་ཞིང་། བྱང་ངོས་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་འཁོར་ལོ་རྟག་ཏུ་བཞུགས་པ་དང་། དེ་རྣམས་ཀྱི་ཐུགས་ལས་སྟོང་གསུམ་མིག་ཅན་འཇིག་རྟེན་ཁམས་འདི་ཆར་ཆུ་དུས་སུ་འབེབས་པ། ལོ་ཕྱུགས་རྟག་ཏུ་ལེགས་པ། ནད་མེད་འཁྲུག་རྩོད་འབྱུང་བཞིའི་གནོད་པ་སོགས་སྙིགས་དུས་ཀྱི་མི་མཐུན་རྒུད་འཚོའི་མ་ལུས་རང་སར་ཞི་ནས་འགྲོ་ཀུན་ཆོས་སྤྱོད་པ། བདེ་དགའི་རྒྱ་མཚོ་དཔལ་ལ་རྟག་ཏུ་ལོངས་སྤྱོད་ཐུབ་པ་སོགས། དགོས་འདོད་མེད་ཆེད་དུ་དམིགས་ཏེ་བསྟན་སྲུང་རང་བྱང་དཀྱིལ་འཁོར་རྒྱ་མཚོའི་སྤྱན་སྔར་མཆོད་སྤྲིན་སྣང་གསལ་ཕྲེང་བ་བརྒྱ་རྩ་དང་སྙན་ཤལ་སྲིད་ན་རིང་བ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་མཎྜལ་རྟེན་གསུམ་བསྟན་དཔལ་དང་བསྟན་དོན་སྒོར་150། བོད་བཙུན་སྒོར་35500དང་ལྗགས་དར་ནང་མཛོད་སྐྱབས་མགོན་གོང་མ་ཁྲི་འཛིན་42པ་ཆེན་པོ་མཆོག་གི་མཎྜལ་རྟེན་དོན་སྒོར་150། བོད་བཙུན་སྒོར་25500དང་ལྗགས་དར་ནང་མཛོད་སྐྱབས་མགོན་གོང་མ་ཁྲི་འཛིན་43པ་ཆེན་པོ་མཆོག་གི་མཎྜལ་རྟེན་དོན་སྒོར་150། བོད་བཙུན་སྒོར་25500དང་ལྗགས་དར་ནང་མཛོད་སྐྱབས་བཅོལ་འཁོན་སྟོན་རྣམ་པ་སོ་སོའི་དྲུང་བོད་བཙུན་སྒོར་11000རེ་དང་ལྗགས་དར་ནང་མཛོད་རེ། རྗེ་བཙུན་པ་རྣམ་པ་སོ་སོའི་དྲུང་བོད་བཙུན་སྒོར་7500དང་ལྗགས་དར་ནང་མཛོད་རེ། མཁན་སྤྲུལ་དབུ་ཆོས་ལས་སྣེ་རྣམས་ལ་ཕམ་བུ་དང་དུས་ཆེན་གསོལ་ཇ་དང་བཞེས་པ། དགེ་འདུན་རེ་སྙིང་གའི་སྒོར་250རེ་བཅས། དགའ་དད་སྤྲོ་གསུམ་གྱི་འབུལ་ལམ་ཞུགས་པ་ལ། གོང་གསལ་རིགས་གྲས་རྣམས་བདེ་བདེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལ། སྐྱབས་གནས་འཕགས་ཚོགས་འདུས་སྡེ་རིན་པོ་ཆེ་ཞབས་དྲུང་དུ་བདེ་ཆེན་ས་སྐྱ་མཉྫུ་ཤྲཱི་Center Member ཨ་ནེ་འཇམ་དབྱངས་དབང་པོ་ལགས་བསྟན་སྲུང་སྤྱན་སྔར་སྙན་ཤལ་དང་བསྟན་དོན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་དྲུང་མཎྜལ་རྟེན་གསུམ་བསྟན་དཔལ་དང་བསྟན་དོན་སྒོར་150། བོད་བཙུན་སྒོར་11100དང་ལྗགས་དར་ནང་མཛོད། སྐྱབས་མགོན་གོང་མ་ཁྲི་འཛིན་42པ་ཆེན་པོ་མཆོག་མཎྜལ་རྟེན་དོན་སྒོར་150། བོད་བཙུན་སྒོར་7500དང་ལྗགས་དར་ནང་མཛོད། སྐྱབས་མགོན་གོང་མ་ཁྲི་འཛིན་43པ་ཆེན་པོ་མཆོག་མཎྜལ་རྟེན་དོན་སྒོར་150། བོད་བཙུན་སྒོར་7550དང་ལྗགས་དར་ནང་མཛོད། སྐྱབས་བཅོལ་འཁོན་སྟོན་རྣམ་པ་སོ་སོའི་དྲུང་བོད་བཙུན་སྒོར་3550རེ་ལྗགས་དར་ནང་མཛོད། རྗེ་བཙུན་པ་རྣམ་པ་སོ་སོའི་དྲུང་བོད་བཙུན་སྒོར་3550རེ་ལྗགས་དར་དང་ནང་མཛོད། མཁན་སྤྲུལ་དབུ་ཆོས་ལས་སྣེ་རྣམས་ལ་ཕམ་བུ་དང་དུས་ཆེན་གསོལ་ཇ་དང་བཞེས་པ། དགེ་འདུན་རེ་སྙིང་གའི་སྒོར་150བཅས། དགའ་དད་སྤྲོ་གསུམ་གྱི་འབུལ་ལམ་ཞུགས་པ་ལ་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལ། སྐྱབས་གནས་འཕགས་ཚོགས་འདུས་སྡེ་རིན་པོ་ཆེ་ཞབས་དྲུང་དུ་བདེ་ཆེན་ངག་དབང་བསྟན་དར་ནས་བསྟན་སྲུང་སྤྱན་སྔར་སྙན་ཤལ་དང་བསྟན་དོན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་དྲུང་མཎྜལ་རྟེན་གསུམ་བསྟན་དཔལ་དང་བསྟན་དོན་སྒོར་150། བོད་བཙུན་སྒོར་7000དང་ལྗགས་དར་ནང་མཛོད། སྐྱབས་མགོན་གོང་མ་ཁྲི་འཛིན་42པ་ཆེན་པོ་མཆོག་མཎྜལ་རྟེན་དོན་སྒོར་150། བོད་བཙུན་སྒོར་5000དང་ལྗགས་དར་ནང་མཛོད། སྐྱབས་མགོན་གོང་མ་ཁྲི་འཛིན་43པ་ཆེན་པོ་མཆོག་མཎྜལ་རྟེན་དོན་སྒོར་150། བོད་བཙུན་སྒོར་5000དང་ལྗགས་དར་ནང་མཛོད། སྐྱབས་བཅོལ་འཁོན་སྟོན་རྣམ་པ་སོ་སོའི་དྲུང་བོད་བཙུན་སྒོར་3000རེ་དང་ལྗགས་དར་ནང་མཛོད་རེ། རྗེ་བཙུན་པ་རྣམ་པ་སོ་སོའི་དྲུང་བོད་བཙུན་སྒོར་3000རེ་དང་ལྗགས་དར་ནང་མཛོད་རེ། མཁན་སྤྲུལ་དབུ་ཆོས་ལས་སྣེ་རྣམས་ལ་ཕམ་བུ་དང་དུས་ཆེན་གསོལ་ཇ་དང་བཞེས་པ། དགེ་འདུན་རེ་སྙིང་གའི་སྒོར་100རེ་བཅས་དགའ་དད་སྤྲོ་གསུམ་གྱི་འབུལ་ལམ་ཞུགས་པར་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལ། སྐྱབས་གནས་འཕགས་ཚོགས་འདུས་སྡེ་རིན་པོ་ཆེ་ཞབས་དྲུང་དུ་བདེ་ཆེན་བཀྲ་ཤིས་ཚེ་བརྟན་ནས་བསྟན་སྲུང་སྤྱན་སྔར་སྙན་ཤལ་དང་བསྟན་དོན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་དྲུང་མཎྜལ་རྟེན་གསུམ་བསྟན་དཔལ་དང་བསྟན་དོན་སྒོར་150། བོད་བཙུན་སྒོར་7000དང་ལྗགས་དར་ནང་མཛོད། སྐྱབས་མགོན་གོང་མ་ཁྲི་འཛིན་42པ་ཆེན་པོ་མཆོག་མཎྜལ་རྟེན་དོན་སྒོར་150། བོད་བཙུན་སྒོར་5000དང་ལྗགས་དར་ནང་མཛོད། སྐྱབས་མགོན་གོང་མ་ཁྲི་འཛིན་43པ་ཆེན་པོ་མཆོག་མཎྜལ་རྟེན་དོན་སྒོར་150། བོད་བཙུན་སྒོར་5000དང་ལྗགས་དར་ནང་མཛོད། སྐྱབས་བཅོལ་འཁོན་སྟོན་རྣམ་པ་སོ་སོའི་དྲུང་ འབུལ་ཚན་སྒོར་3000་རེ་དང་ལྗགས་དར་ནང་ཚོ་རེ། རྗེ་བཙུན་པ་རྣམ་པ་སོ་སོས་གྲུབ་འབུལ་ཚན་སྒོར་3000་རེ་དང་ལྗགས་དར་ནང་ཚོ་རེ། མཁན་སྤྲུལ་དབུ་བཞུགས་ལས་སྣེ་རྣམས་ལ་ཕག་འབུལ་དང་དུས་ཆེན་གསོལ་ཇ་དང་ཞལ་པར། དགེ་འདུན་རེ་སྙིང་གའི་སྒོར་100་རེ་བཅས་དགའ་དད་སྤྲོ་གསུམ་གྱིས་འབུལ་ལ་ཞུ། ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལ། སྐྱབས་གནས་ཕ་ཚོས་བདུད་འདུལ་རིན་པོ་ཆེ་ཞབས་དྲུང་དུ་བདེ་ཆེན་སི་ཏལ་ཤར་མ་ནས་བསྟན་སྲུང་སྤྱན་སྔ་མཉེས་བཤགས་དང་བསྟན་དོན། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་མཎྜལ་བསྟན་སྲུང་རྟེན་འབུལ་དང་བསྟན་དོན་སྒོར་150། འབུལ་ཚན་སྒོར་1000་དང་ལྗགས་དར་ནང་ཚོ། སྐྱབས་མགོན་གོང་མ་ཁྲི་འཛིན་42་པ་ཆེན་པོ་མཆོག་མཎྜལ་བསྟན་དོན་སྒོར་150། འབུལ་ཚན་སྒོར་500་དང་ལྗགས་དར་ནང་ཚོ། སྐྱབས་མགོན་གོང་མ་ཁྲི་འཛིན་43་པ་ཆེན་པོ་མཆོག་གི་མཎྜལ་བསྟན་དོན་སྒོར་150། འབུལ་ཚན་སྒོར་500་དང་ལྗགས་དར་ནང་ཚོ། སྐྱབས་བཅོལ་འཁོན་སྟོན་རྣམ་པ་སོ་སོའི་དྲུང་འབུལ་ཚན་སྒོར་400་རེ་དང་ལྗགས་དར་ནང་ཚོ་རེ། རྗེ་བཙུན་མ་རྣམ་པ་སོ་སོའི་དྲུང་འབུལ་ཚན་སྒོར་300་རེ་དང་ལྗགས་དར་ནང་ཚོ་རེ། མཁན་སྤྲུལ་དབུ་བཞུགས་ལས་སྣེ་རྣམས་ལ་ཕག་འབུལ་དང་། དགེ་འདུན་རེ་སྙིང་གའི་སྒོར་50་རེ་བཅས་དགའ་དད་སྤྲོ་གསུམ་གྱིས་འབུལ་ལ་ཞུ། ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལ། སྐྱབས་གནས་ཕ་ཚོས་བདུད་འདུལ་རིན་པོ་ཆེ་ཞབས་དྲུང་དུ་བདེ་ཆེན་ཨན་ཐོ་ནི་ཁྲིས་ཏི་ནན་ནས་བསྟན་སྲུང་སྤྱན་སྔ་མཉེས་བཤགས་དང་བསྟན་དོན། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་མཎྜལ་བསྟན་སྲུང་རྟེན་འབུལ་དང་བསྟན་དོན་སྒོར་150། འབུལ་ཚན་སྒོར་3500་དང་ལྗགས་དར་ནང་ཚོ། སྐྱབས་མགོན་གོང་མ་ཁྲི་འཛིན་42་པ་ཆེན་པོ་མཆོག་གི་མཎྜལ་བསྟན་དོན་སྒོར་150། འབུལ་ཚན་སྒོར་2500་དང་ལྗགས་དར་ནང་ཚོ། སྐྱབས་མགོན་གོང་མ་ཁྲི་འཛིན་43་པ་ཆེན་པོ་མཆོག་མཎྜལ་བསྟན་དོན་སྒོར་150། འབུལ་ཚན་སྒོར་2500་དང་ལྗགས་དར་ནང་ཚོ། སྐྱབས་བཅོལ་འཁོན་སྟོན་རྣམ་པ་སོ་སོའི་དྲུང་འབུལ་ཚན་སྒོར་1500་རེ་དང་ལྗགས་དར་ནང་ཚོ་རེ། རྗེ་བཙུན་མ་རྣམ་པ་སོ་སོའི་དྲུང་འབུལ་ཚན་སྒོར་1000་རེ་དང་ལྗགས་དར་ནང་ཚོ་རེ། མཁན་སྤྲུལ་དབུ་བཞུགས་ལས་སྣེ་རྣམས་ལ་ཕག་འབུལ་དང་། དགེ་འདུན་རེ་སྙིང་གའི་སྒོར་50་རེ་དང་བཅས་དགའ་དད་སྤྲོ་གསུམ་གྱིས་འབུལ་ལ་ཞུ་བ་ལ། ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལ། སྐྱབས་གནས་ཕ་ཚོས་བདུད་འདུལ་རིན་པོ་ཆེ་ཞབས་དྲུང་དུ་བདེ་ཆེན་སྒྲོལ་མ་ཕོ་བྲང་ཇ་ཁང་ནས་དུས་ཆེན་གུང་ཚིགས་སྐབས་ཉིན་གུང་གསོལ་སྟོན་སྒོར་5000་ཐམ་པ་གནང་བྱུང་ཞིང་། སྐྱབས་མགོན་ཡབ་སྲས་རྣམས་ཀྱི་ཐུགས་སྨོན་ཚུལ་མཐུན་གྱི་སྐུ་རྐྱེན་བར་ཆད་ཐམས་ཅད་ཉེ་བར་ཞི་ཞིང་། ཐུགས་བཞེད་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། ཕྱི་ནང་གསང་གསུམ་གྱི་མཛད་འཕྲིན་རྣམས་ཕྱོགས་དུས་ཀུན་ཏུ་ཡར་ངོའི་ཟླ་ལྟར་རྒྱས་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན། ཡང་བདེ་ཆེན་དཔའ་བོ་ཨར་ལེན་གི་ན་ཧྥུ་མུན་ཀིང་ཨེན་ཕེ་མི་ལི་ནས་གུང་གསར་སྐབས་ཉིན་གུང་གསོལ་སྟོན་སྒོར་5000་དང་། གཟིམ་ཆུང་གསོལ་ཐབ་ཁང་དུ་བྱང་མའི་དོར་འདོད་ཡོན་སྒོར་1000་ཐམ་པ་འབུལ་ལམ་ཞུགས་པ་ལགས་ན། རྒྱུ་སྦྱོར་བ་སྦྱིན་པའི་བདག་པོ་གཙོས་འབྲེལ་ཐོགས་རྣམས་ཀྱི་མི་མཐུན་རྒུད་རྩོད་ཞི་ཞིང་མཐུན་རྐྱེན་ལེགས་སྩོལ་རྣམས་གོང་ནས་གོང་དུ་འཕེལ་བའི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལགས། ལན་ཀྲོ་རི་གྷ་ལི་ཡ་ཌེ་ནིས་ཁྲིས་ཏན་from Green Tara Center Russia ནས་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལགས། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱི། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་དངོས་སུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། རྡོ་རྗེ་གདན་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དཔལ་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོ་བསྒྲགས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད། བདེ་བར་གཤེགས་པ་ཐམས་ཅད་བདག་གིས་བཏུད། མཚུངས་མེད་ཟླ་བས་མི་ངོམས་གསེར་གྱི་མདོག་ཅན་མཛེས་པའི། ཞལ་གཅིག་ཕྱག་གཉིས་སྐྱིལ་ཀྲུང་བཞུགས། ས་གནོན་མཉམ་གཞག་མཛད་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས། གངས་རི་ཆེན་པོ་ཏི་སེ་ན་འཕགས་པའི་གནས་འདི་ཡན་ལ། དགྲ་བཅོམ་3000གྱིས་བསྐོར་བའི་བར་རྔ་ཡབ་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས། དྲང་སྲོང་རི་ཡི་ཤིང་ནགས་ན་འཕགས་པའི་གནས་འདི་མེད་པ། དགྲ་བཅོམ་བརྒྱ་ཕྲག་གཅིག་གིས་བསྐོར་ཕྱག་གཉིས་མཉམ་བཞག་མཛད་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས། ལོ་མ་མཐུན་པའི་རི་བོ་ན་འཕགས་པའི་གནས་དེ་ནང་ན། དགྲ་བཅོམ་1400གྱིས་བསྐོར་སྡིགས་མཛུབ་རྔ་ཡབ་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས། འཛམ་བུ་གླིང་གི་སང་གླིང་ན་འཕགས་པའི་གནས་དེ་འདུས་ཏེ། དགྲ་བཅོམ་1400གྱིས་བསྐོར་གསེར་གྱི་སྣ་སྒོར་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས། སིང་ག་ལ་ཡི་གླིང་ན་ནི་གནས་བརྟན་རྡོ་རྗེ་མོ་ཡི། དགྲ་བཅོམ་ཆེན་པོ་1000གྱིས་བསྐོར་སྡིགས་མཛུབ་རྔ་ཡབ་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས། ཆུ་བོ་ཡ་མུ་ན་གླིང་ན་འཕགས་པའི་གནས་འདི་བཟང་པོ། དགྲ་བཅོམ་1002ཀྱིས་བསྐོར་ཆོས་འཆད་མཉམ་བཞག་མཛད་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས། གནས་མཆོག་ཁ་ཆེའི་ཡུལ་ན་ནི་འཕགས་པའི་གནས་དེ་ཟེར་བ། དགྲ་བཅོམ་ཆེན་པོ་500ས་བསྐོར་རིན་ཆེན་ཞགས་པ་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས། ནུབ་ཀྱི་བ་ལང་སྤྱོད་ན་ནི་བྷ་ར་ཏ་རྫ་ཟེར་ཅིང་། དགྲ་བཅོམ་ཆེན་པོ་བདུན་གྱིས་བསྐོར་ཕྱག་གཉིས་མཉམ་བཞག་མཛད་ཅིང་། སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས། བྱང་གི་སྒྲ་མི་སྙན་ན་ནི་འཕགས་པའི་གནས་དེ་འབར་དགུ། དགྲ་བཅོམ་ཆེན་པོ་དགུ་ཡིས་བསྐོར་ཕྱག་གཉིས་ནེའུ་ལེ་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས། ཀྲི་ཡ་ཀུ་ཡི་གླིང་ན་ནི་འཕགས་པའི་གནས་དེ་གྲགས་ཅན། དགྲ་བཅོམ་1001གྱིས་བསྐོར་རིན་ཆེན་པྲོག་ཞུ་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས། བྱ་རྒོད་ཕུང་པོའི་རི་བོ་ལ་འཕགས་པའི་གནས་དེ་ལམ་འབྲས། དགྲ་བཅོམ་1006གྱིས་བསྐོར་ཕྱག་གཉིས་མཉམ་བཞག་མཛད་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས། ཤར་གྱི་ལུས་འཕགས་གླིང་ན་ནི་བྷ་ར་ཏ་རྫ་བསོད་སྙོམས། དགྲ་བཅོམ་1001གྱིས་བསྐོར་གླེགས་བམ་ལྷུང་བཟེད་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས། ལྷ་གནས་33ན་འཕགས་པའི་གནས་དེ་ལམ་འབྲས། དགྲ་བཅོམ་ཆེན་པོ་དགུ་ཡིས་བསྐོར་ཆོས་འཆད་གླེགས་བམ་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས། རི་ཡི་རྒྱལ་པོ་རྔ་ཡབ་ལ་འཕགས་པའི་གནས་དེ་ཀླུ་ཡི། དགྲ་བཅོམ་1002ཀྱིས་བསྐོར་བུམ་པ་དཀར་གསལ་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས། རི་ཡི་རྒྱལ་པོ་བི་བུ་ལར་འཕགས་པའི་གནས་དེ་དཔལ་གྱི། དགྲ་བཅོམ་1004གྱིས་བསྐོར་ཕྱག་གཉིས་གླེགས་བམ་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས། རི་ཡི་རྒྱལ་པོ་གངས་ཅན་ལ་འཕགས་པའི་གནས་དེ་མི་འཇིགས། དགྲ་བཅོམ་1001གྱིས་བསྐོར་བྱང་ཆུབ་མཆོད་རྟེན་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར། འཕགས་པའི་དགེ་བསྙེན་དྷརྨ་དང་རས་པ་མཐུ་ཆེན་གླེགས་བམ། སྣང་མཐའ་དུས་ཀྱི་འཁོར་ལོ་མཛེས་རྔ་ཡབ་བུམ་པ་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས། བཙུན་པའི་གོས་ཀུན་མཐུ་སྟོབས་ཅན། སངས་རྒྱས་བསྟན་པ་ལེགས་སྲུང་། ཤར་ལྷོ་ནུབ་བྱང་ཕྱོགས་བཞི་ཡི། རྒྱལ་ཆེན་བཞི་ལ་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། མཎྜལ་དམ་པ་ཕྲེང་བ་དམ་པ་ལ་བྱིན། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ། ཞེས་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རིགས་ཀྱི་ཨཱཿཧཱུྃ། ཞེས་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ་རིའི་རྒྱལ་པོ་རི། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་། བྱང་སྒྲ་མི་སྙན། ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། ཡོན་ཏན་དང་ལམ་མཆོག། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེ་རི་བོ། དཔག་བསམ་གྱི་ཤིང་། འདོད་འཇོ་ཡི་བ། མ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། མ་བུ་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། སྒེག་པ་མ། ཕྲེང་བ་མ། གླུ་མ། གར་མ། བདུག་སྤོས་མ། མེ་ཏོག་མ། མར་མེ་མ། དྲི་ཆབ་ཉི་མ། ཟླ་བ། རིན་པོ་ཆེ་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ལ་དང་། བ་བྱུར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་ཉིད་འཐུང་བ་གནས་བརྟན་16་། འཁོར་དགྲ་བཅོམ་པའི་ཚོགས་དང་བཅས་པ། དབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། ཞིང་ནས་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་ཡུན་རིང་དུ་གནས་པར་བྱིན་གྱིས་བརླབ་ཏུ་གསོལ། གང་གིས་ཆོས་མཛད་ཞིང་ཁམས་རྒྱ་མཚོ་རྒྱ་མཚོ། སྣ་ཚོགས་མཆོད་པའི་སྤྲིན་ཕུང་གིས། རྣམ་པར་བརྒྱན་པའི་རྒྱན་གྱི་འོད་ཟེར་ཕྱོགས་བཅུར། འོད་ཀྱི་རྩེ་མོ་རྒྱ་མཚོ་ཡི། རྡུལ་གྱི་གྲངས་སྙེད་རིན་ཆེན་པདྨོ། རིན་ཆེན་འོད་ཆེན་ཀུན་ནས་རྒྱས་པའི་སྙིང་པོ། ལྷ་དང་མི་ཡི་འདོད་ཡོན་མི་ལྡན། འདོད་དགུའི་བ་བྱུང་བྱེ་བ་ཕྲག་བརྒྱ་ལ་གནས་པ། ཀུན་ཏུ་བཟང་པོ་རྣམ་གྲོལ། ཀུན་ནས་རྒྱས་པའི་སེམས་ཀྱིས་སྤྲོས་པའི་མཆོད་སྤྲིན་འདི། མཆོད་ཡུལ་ཇི་བཞིན་རྣམས་ཀྱིས། ཀུན་ལ་ཁྱབ་ཅིང་སེམས་ཅན་ཡན་དག་ཇི་སྲིད་པར། རྣམ་པར་གནས་ནས་ཆོས་ཀྱི་རྒྱལ་པོ་རྒྱལ་བ་ཉིད། རང་རྒྱལ་དགྲ་ལས་རྣམ་རྒྱལ་བའི། ཀུན་ནས་འཁོར་བའི་དཀྱིལ་འཁོར་ཀུན་ཏུ་རྣམ་པར། མཆོད་པ་ཀུན་གྱིས་མཉེས་གྱུར་ཅིག། དེང་ནས་བྱང་ཆུབ་སྙིང་པོའི་བར། བདག་གི་ལུས་དང་ལོངས་སྤྱོད་དང་། དུས་གསུམ་དགེ་བའི་སེམས་ཅན་ཀུན་གྱི་དོན་གྱི་ཕྱིར། གུས་པས་ཁྱེད་ལ་འབུལ་བར་བགྱི། ཀུན་ནས་གཟིགས་པའི་སྤྱན། ཡོན་ཏན་དམ་པ་ཁྱེད་རྣམས་ཀྱིས། བདག་ལ་བརྩེ་བ་ཉེར་དགོངས་ཏེ། བདག་གི་བདེ་སྡུག་ཤེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་སརྦ་རི་རཏྣ་མཎྜ་ལ་བུཛ་མིང་ག་ས་མུ་དྲ་སརྦ་ས་མ་ཡེ་ཧཱུྃ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱི་སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་ན། བྱང་ཆུབ་རིམ་པ་སངས་རྒྱས་མ། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བཀུར་བར་བགྱི། མྱ་ངན་འདའ་འདོད་གང་ཞིག་དེ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། དགའ་བ་གཞན་གྱིས་དོན་གཉེར་ཤོག། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཐུབ་དབང་འཁོར་བཅས་ཀྱི་མཚན་ནས་སྨོས། ཐུགས་དམ་བསྐུལ་བར་འགྱུར། ཏདྱ་ཐཱ། མུ་ནེ་མུ་ནེ་མ་ཧཱ་མུ་ནེ་ཤཱཀྱ་མུ་ནཱ་ཡ་སྭཱ་ཧཱ། ཏེ་ནམ་མུ་ནེ། ཏདྱ་ཐཱ། མུ་ནེ་མུ་ནེ་མ་ཧཱ་ཤཱཀྱ་མུ་ནཱ་ཡ་སྭཱ་ཧཱ། གུས་པས་ཕྱག་འཚལ་སྐུ་གསུང་མཆོད་སྤྲིན་འབུལ། སྡིག་པ་ཀུན་བཤགས་དགེ་ལ་མཆིས། ཆོས་འཁོར་བསྐོར་ཅིང་རྟག་པར་བཞུགས་སུ། འདིས་མཚོན་དགེ་བ་བྱང་ཆུབ་ཆེན་པོར་བསྔོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་དང་། ས་བཅུ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་དང་། བླ་མ་རྡོ་རྗེ་འཛིན་པ་རྣམས་དག་ལ་དགོངས་སུ་གསོལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་ཚོགས་ལ་དེ་བཞིན་སྐྱབས་སུ་མཆི། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བའི་དངོས་པོ་རྣམས། སེམས་ཅན་ཀུན་གྱི་དོན་ཕངས་པ་མེད་པར་གཏང་བར་བྱ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཏུ་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་རིམ་པ་བཞིན་དུ་བསླབ་པར་བགྱི། བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་ཚོགས་ལ་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཏུ་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་ལམ་དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་རིམ་པ་བཞིན་དུ་བསླབ་པར་བགྱི། བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་བྱང་ཆུབ་ཏུ་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། རིམ་པ་བཞིན་དུ་བསླབ་པར་བགྱི། དེང་འདིར་བདག་ཚེ་འདི་མི་ཡི་སྲིད་པ་ལས་བར་དུ། དེ་རིང་སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་བདེན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རྙོག་པ་མེད་གྱུར་དེ་ལྟར་བྱ། བདག་གིས་དེ་རིང་སྐྱོབ་པ་ཕྱི་སྔར་འགྲོ་བ་དེ་བཞིན་ཉིད་དུ་ནི། བར་དུ་དེ་ལ་སུ་དགའ་བར་བགྱི། བྱང་ཆུབ་སེམས་མཆོག་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་མེད་གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་དང་མི་བྱང་ཆུབ་སྤྱོད་ལ་ཞུགས་པ་དང་། སངས་རྒྱས་རྣམས་ཀྱི་ བདུད་ཀྱི་ལས་རྣམས་སྤང་བར་ཤོག། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐུགས་ལ་ཀུན་སྤྲོ་ཤོག། མགོན་པོ་ཡིས་ནི་སེམས་ཅན་རྣམས་ལ་བདེ་འབྱོར་ཤོག། བདེ་གཤེགས་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། སངས་རྒྱས་སྤྲུལ་པ་དགྲ་བཅོམ་འཕགས་པས། འགྲོ་བའི་དོན་དུ་བསྟན་པ་སྐྱོང་མཛད་པ། དཀོན་མཆོག་གསུམ་དངོས་གནས་བརྟན་གྱུར། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། ཐུགས་རྗེའི་བདག་ཉིད་གནས་བརྟན་ཆོས་དྲུག། འཁོར་ཚོགས་སྲིད་གསུམ་ལས་བརྒལ་ཉོན་མོངས་མེད། ཁྲི་དང་དྲུག་སྟོང་བཞི་བརྒྱའི་ཚོགས་རྣམས། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། སེམས་ཅན་ཀུན་གྱི་གསོས་གྱུར་དགྲ་བཅོམ། རིགས་དང་ཞབས་བརྟན་སྐྱེ་དགུའི་རྗེས་གནས་ཅན། འཕགས་པའི་གང་ཟག་ཆེན་པོའི་ཚོགས་རྣམས། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། བདག་གཞན་དགེ་བའི་རྩ་བ་འདི་ཡིས། ཕན་བདེའི་འབྱུང་གནས་བསྟན་པ་འཕེལ་གྱུར་ཅིག། སྡུག་བསྔལ་ཀུན་འབྱུང་མ་ལུས་རབ། སྲིད་པའི་རྒྱ་མཚོ་མྱུར་དུ་སྐེམ་པར་ཤོག། བསོད་ནམས་རྒྱ་མཚོ་ཡོངས་སུ་རྫོགས་ཅིང་། ཡེ་ཤེས་རྒྱ་མཚོ་རྣམ་པར་དག་གྱུར་ནས། སྨོན་ལམ་རྒྱ་མཚོ་མ་ལུས། ལུས་ཅན་ཀུན་ལ་རྒྱས་པར་འབབ་པར་ཤོག། ཚོགས་གཉིས་མཐར་ཕྱིན་དུས་གསུམ་རྒྱལ་བ། ཕྲིན་ལས་གྲུབ་ཅིང་ཡོན་ཏན་སྣང་བའི་མེས། སྐལ་བ་མཉམ་པའི་གདུལ་བྱ་མཉམ་མེད་བླ་མ་མཆོག་གི་བཀྲ་ཤིས་ཤོག། དུས་གསུམ་རྒྱལ་བ་སྲས་བཅས་ཐུགས་རྗེས། ཉན་ཐོས་ཚོགས་གསུམ་གཟིགས་པ་ཇི་སྲིད་པར། བསྟན་པ་སྐྱོང་ཞིང་འགྲོ་བའི་དོན། གནས་བརྟན་ཆེན་པོ་རྣམས་ཀྱི་བཀྲ་ཤིས་ཤོག། ཟབ་ཅིང་རྒྱ་ཆེ་གཟིགས་པ་པོ། ཡུལ་འཁོར་སྲུང་དང་དཔའ་འཇིགས་མེད་ཚངས་དང་རྣམ་ཐོས་སྲས། རྒྱལ་ཆེན་བཞི་ཡི་བཀྲ་ཤིས། ཕན་བདེ་འབྱུང་བའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ། བསྟན་འཛིན་སྐྱེས་བུ་དམ་པ་རྣམས། སྐུ་ཚེ་བརྒྱ་ཚེ་བརྟན་གྱུར། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉེ་བའི་ཞིང་དུ་ཟབ། བསྟན་འཛིན་བུ་སློབ་དགེ་འདུན་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས། འབྱུང་པོ་གང་དག་འདི་ནས་བརླག་གྱུར་ཏེ། ས་བ་བན་དེ་པ་ན་ཁྱོད་ཀྱང་། སྐྱེ་དགུ་རྣམས་ལ་རྟག་ཏུ་བྱམས་ཤིང་། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཆི་མེད་མི་ཤིགས་སྲུང་བའི་གུར། འཆི་མེད་ཚེ་སྦྱིན་ལྷ་མོ་སྤྱན་ལྡན་མ། འཆི་མེད་ཚེ་ལ་དབང་བའི་བསོད་ནམས། འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། རིགས་གསུམ་པདྨའི་ཐུགས་ཀྱི་ལྷ། མཁྱེན་བརྩེ་ནུས་མཐུ་རང་གཟུགས་ཉིན་མོར་བྱེད། ས་སྟེང་ལུང་རྟོགས་པད་ཚལ་རྒྱས་མཛད། གདུལ་བྱ་གླིང་བཞི་ཀུན་ཏུ་རྟག་བརྟན་གསོལ། ལྔ་པ་མགོན་གྱི་གདུང་། འགྲོ་ཀུན་དགའ་ཚལ་བདེ་ཆེན་སྡུག་བསྔལ་ལ། ཕན་བདེ་དཔག་ཏུ་འབབ་པའི་དྲིན། བསམ་པའི་དབང་གི་རྒྱལ་པོ་ཞབས་བརྟན་གསོལ། རྣམ་དག་ཁྲིམས་ལྡན་གསེར་གྱི་ས་གཞི། ཐོས་བསམ་སྒོམ་པའི་རིན་ཆེན་དུ་མ་མཛེས། འཆད་རྩོད་རྩོམ་དང་འཇིག་རྟེན་པར། སྐྱབས་མཆོག་རིང་བ་ལྷུན་པོ་བརྟན་བཞུགས་གསོལ། རྒྱལ་བ་གཉིས་པ་རྗེ་བཙུན་གོང་མ། རྒྱལ་བསྟན་འཇིག་རྟེན་ངེས་འབྱུང་ཟད་མ་ཤེས། རྒྱལ་བའི་ལམ་བཟང་ཟབ་མོ་ལ། ཇི་བཞིན་སྟོན་མཛད་ཞབས་བརྟན་ཤོག། ཕུན་ཚོགས་རྒྱལ་སྲིད་མཐུན་རྐྱེན་བཀྲ་ཤིས་པ། དཔལ་ལྡན་ས་སྐྱའི་ཆོས་སྲིད་དཔལ་འབར་ནས། གནས་མཆོག་འཛམ་གླིང་མཛེས་པའི་རྒྱན་དུ་བྱོན། ཆོས་ཞིང་ས་གསུམ་རྡོ་རྗེ། བསླུ་མེད་བླ་མ་མཆོག་གསུམ་རྡོ་རྗེ་དང་། ཡི་དམ་བསྟན་སྲུང་རྒྱ་མཚོའི་མཐུ་སྟོབས་དང་། ཆོས་ཉིད་ཟབ་མོ་འགྱུར་མེད་བདེན། ཇི་ལྟར་གསོལ་བའི་དོན་ཀུན་འགྲུབ་གྱུར་ཅིག། ཕུན་ཚོགས་ཚེ་ཡི་གཟི་བྱིན་དཔག་མེད། ཕུན་ཚོགས་བརྩེ་ཆེན་ལྷ་མོ་རྣམ་རྒྱལ་མ། ཕུན་ཚོགས་ལྷ་དང་གྲུབ་པ་རིག་འཛིན། ཕུན་ཚོགས་ཐར་པ་དམ་པའི་དངོས་གྲུབ་སྩོལ། ངག་དབང་ཕྱུག་བསྟན་པའི་གསལ་བ། སྐྱེ་དགུ་ཀུན་གྱི་བློ་གྲོས་ཀུན་གྱི་རྗེ། སྲིད་ཞིའི་རྣམ་འདྲེན་འདྲེན་མཆོག་འདྲེན་པའི། དབང་བརྒྱ་ཁྱབ་པའི་དབང་ཕྱུག་ཞབས་བརྟན་ཤོག། མཆོག་ཏུ་རྒྱལ་བའི་ས་གསུམ་རིན། གཅིག་ཏུ་འཆི་མེད་རྡོ་རྗེ་དབོན་གྱི། ཕྲིན་ལས་སྣང་བས་ས་གསུམ་ཀུན་ཁྱབ། འཇམ་མགོན་བསྟན་པའི་ཉི་མ་ཞབས་བརྟན་ཤོག། མཐའ་ཀླས་ཤེས་བྱ་མ་རྟོགས་མཁྱེན་པའི། རྗེ་བཙུན་བྱམས་པ་ཡང་དག་མགོན་པོ་རྒྱལ། ཕྱོགས་མེད་དགའ་བའི་སྣང་སྟོང་རྣམས། དབྱེར་མེད་སྨྲ་བའི་སེང་གེ་ཞབས་བརྟན་ཤོག། བསླབ་གསུམ་དྲི་མེད་མཁྱེན་པའི་ཕྱག་བཞེས་སོགས། འགྲོ་བའི་སྐྱབས་ཀུན་རྡོ་རྗེ་སེམས། དམ་པའི་གཟུགས་སྐུ་ནུས་སྟོབས་བདུད་རྩིའི་གཏེར། ཐུབ་བསྟན་དབང་ཕྱུག་གཙུག་ཏོར་ཞབས་བརྟན་ཤོག། འཇམ་མགོན་གསེར་གྱི་ཁྲི་བཞིན་མཛེས། གྲུ་བཞི་ལམ་གྱི་སྒོ་བཞི་རྒྱ་དག་ལ། དབང་བསྒྱུར་ནོར་བུ་མེ་ཏོག་འཁོར། རྒྱུད་སྡེ་རྒྱ་མཚོའི་བདག་ཉིད་ཞབས་བརྟན་ཤོག། ཆོས་སྲིད་མཛད་འཕྲིན་གསེར་གྱི་སྒོ་ཁྱུད། མངའ་བའི་རིན་ཆེན་བདུན་གྱི་ཁ་ལོ་སྒྱུར། བླ་མ་རྡོ་རྗེ་མཚུངས་མེད་འགྲོ། བཀྲ་ཤིས་དགེ་མཚན་ཡུན་དུ་འབར་གྱུར་ཅིག། འགྲོ་ལ་འཆི་མེད་མཆོག་སྦྱིན་ཚེ་ཡི། བླ་མ་དྲང་སྲོང་འབྲུག་སྒྲའི་རྒྱ་མཚོ་ཡི། བྱིན་རླབས་དངོས་གྲུབ་འཛད་པ་མེད། འགྱུར་མེད་རྟག་པ་དམ་པའི་བཞེད་པ་སྩོལ། འགྲོ་ལ་ཀུན་གྱི་དཔལ་ཆེན་རིན་ཆེན། གཅིག་ཏུ་རིགས་གསུམ་དགེ་མཚན་ནུས་པའི་གར། ཀུན་ཏུ་དྲི་མེད་ངོ་མཚར་གྲུབ། རྡོ་རྗེ་འཛིན་པའི་གཙུག་རྒྱན་ཞབས་བརྟན་ཤོག། ཇི་སྙེད་ཤེས་བྱ་ཐུགས་རྗེས་མཁྱེན་པའི། ཇི་བཞིན་གནས་ལུགས་མངོན་གྱུར་གྲུབ་པའི་དཔལ། འགྲོ་ཁམས་བརྩེ་ཆེན་ཐུགས་ཀྱི་བདག་ཉིད། བསྟན་པའི་སྲོག་ཤིང་ཆེན་པོ་ཞབས་བརྟན་ཤོག། སྲིད་ཞིའི་ཉམས་སད་བྱམས་མགོན་བརྩེ་བ། གཏན་གྱི་ཤེས་བྱ་ཀུན་གྱི་པཎྜི་ཏ། མཐུ་སྟོབས་བདག་ཉིད་འཁོན་འདུལ་རིམ། རྒྱལ་ཚབ་དམ་པ་བཀའ་བརྒྱད་ཞབས་བརྟན་ཤོག། དེ་དག་ལྷག་བསམ་དག་པའི་གསོལ་འདེབས་པ། ཆོས་ཉིད་བདེན་དོན་མཆོག་གསུམ་བླ་མ། འགྲོ་དོན་ཡེ་མེད་ཞབས་བརྟན་ཕྲིན་ལས་འབད་པས་དགེ་ལེགས་སྩོལ། བཀྲ་ཤིས་ཡོན་ཏན་མ་ལུས་འབྱུང་བའི། བཀྲ་ཤིས་སེམས་དཔའ་ཆེན་པོ་འཇམ་པའི་དབྱངས། བཀྲ་ཤིས་དབེན་ས་འཆི་མེད་ལེགས། བཀྲ་ཤིས་ལྷ་པ་གདུང་བརྒྱུད་ཞབས་བརྟན་ཤོག། འཕགས་པ་རྒྱལ་བའི་བྱིན་རླབས་འོད་ཕུང་། འཕགས་པ་ནུས་མཐུ་སྣང་བའི་འཇིག་རྟེན་སོགས། འཕགས་པ་མ་རིག་མུན་ལས་རྒྱལ་མཛད། འཕགས་པ་ཁྱོད་ཀྱི་གདུང་བརྒྱུད་ཞབས་བརྟན་ཤོག། འཛམ་གླིང་བྱང་ཆུབ་ཐུབ་པའི་རྒྱལ་ཚབ། འཛམ་གླིང་མཁས་གྲུབ་ཡོངས་ཀྱི་ཆེར་བསྔགས་པའི། འཛམ་གླིང་བསྟན་པའི་མཐའ་བོ་ས་ཀྱི། འཛམ་གླིང་མཐུ་ཆེན་ཀུན་ཏུ་ཞབས་བརྟན་ཤོག། ཐུབ་བསྟན་རྩེ་བརྒྱའི་བསྟན་འཛིན་དུ་མ། མཁས་གྲུབ་མཆོག་གསུམ་སྐྱེས་ཆེན་དུ་མ་ཞིག། ཉིད་དུ་བསྟན་འགྲོའི་རྒྱན་དུ་ཀུན་ཏུ། རྒྱལ་བའི་རྒྱན་དུ་བསྔགས་གྱུར་ཞབས་བརྟན་ཤོག། མཁས་གྲུབ་ཇི་སྙེད་རིམ་བྱོན་ས་ཀྱི། འཆི་མེད་མྱུར་དུ་བྱོན་ནས་སྐྱེ་དགུ་ལ། སྲིད་ཞིའི་བ་ཆུར་རྒྱ་མཚོ་ལས། ཐེག་མཆོག་ཡིད་བཞིན་ནོར་བུ་དེང་འདིར་བྱོན། དཀོན་མཆོག་རིན་ཆེན་གསུམ་གྱི་བྱིན། མཐུ་དང་ནུས་པ་ཡིས། རྒྱལ་བའི་བསྟན་འཛིན་ཕྱྭ་གཡང་ཡབ་སྲས། སྐུ་ཚེ་རིང་ཞིང་འཕྲིན་ལས་རྒྱས་གྱུར་ཅིག། བླ་མ་སྐུ་ཁམས་བཟང་ལ་གསོལ། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་ལ་གསོལ་བ། བླ་མ་འབྲལ་བ་མེད་པར་བྱིན་གྱིས་རློབས། སྐུ་ཚེ་རི་བོ་བཞིན་དུ་བརྟན། བསྟན་འཛིན་ཉི་ཟླ་བཞིན་དུ་གསལ་བ་དང་། སྙན་གྲགས་ནམ་མཁའ་ལྟ་བུར་ཁྱབ། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། རྣམ་འདྲེན་ཐུབ་པའི་དབང་པོ། ཡོངས་རྫོགས་ཆོས་ཀྱི་རྒྱལ་སྲིད་ལ། དབང་བསྒྱུར་དཔལ་ལྡན་ས་སྐྱའི་བསྟན་པ་ཡུན་རིང་འབར་གྱུར་ཅིག། ཐུབ་པའི་རྒྱལ་ཚབ་རིང་ལུགས་འཛིན་པ་ཀུན་གྱི་མཆོག། རྒྱལ་བ་ཀུན་དགའ་བཟང་པོ་ཡི། བསྟན་པ་ཡུན་རིང་འབར་གྱུར། ཆོས་ཀྱི་རྒྱལ་པོ་ཡི་དབང་པོའི། ཐུན་མིན་སྙན་བརྒྱུད་དམ་པའི་རྒྱུན། གཅིག་བསྡུས་ཚར་ཆེན་ཆོས་བསྟན་པ་ཡུན་རིང་འབར་གྱུར་ཅིག། བརྩེ་ཆེན་རྒྱལ་བའི་དབང་པོ་ཡི། མདོ་རྒྱུད་མན་ངག་ཟབ་མོའི་མཛོད། འཛིན་མཁས་ཀུན་དགའ་རྣམ་བསྟན་པ་ཡུན་རིང་འབར་གྱུར་ཅིག། འཇམ་དབྱངས་མཁྱེན་བརྩེ་དབང་པོ་དང་། གསང་བདག་བློ་གཏེར་དབང་པོ་སོགས། བཀའ་སྲོལ་དམ་ཕྱོགས་དུས་ཀུན་ཏུ་འབར་གྱུར་ཅིག། འགྲོ་ལ་བདེ་སྐྱིད་འབྱུང་བའི་སྒོ་འབྱེད་པ། ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ། ཡུལ་དུས་ཀུན་ཏུ་མི་ཉམས་པར། ཕྱོགས་མཐར་དར་ཞིང་རྒྱས་པར་མཛད་དུ་གསོལ། ཚད་མེད་མཁྱེན་དང་བརྩེ་བའི་དབང་། རྒྱལ་བའི་བསྟན་པ་སོ་ཐར་རྗེས་འཛིན་པའི། མཚུངས་མེད་བླ་མ་དགེ་བའི་བཤེས་གཉེན་རྣམས། སྐུ་ཚེ་རིང་ཞིང་རྒྱས་པར་མཛད་དུ། འགྲོ་ལ་དགེ་བའི་ལམ་བཟང་སྣང་མཛད་ཅིང་། འཆད་རྩོད་རྩོམ་པའི་བྱ་བ་ལུས། ཆོས་བྱེད་དགེ་འདུན་སྡེ་དག་ཞབས་བརྟན་ཅིང་། ཕྲིན་ལས་དར་ཞིང་རྒྱས་པར་མཛད་དུ་གསོལ། མི་རྣམས་འཆི་བའི་འཇིགས་མེད་ཅིང་། འཇིག་རྟེན་ཡང་དག་ལྟ་བ་དང་ལྡན་པའི། ཕན་ཚུན་བྱམས་པའི་སེམས་དང་དགའ་བ་རྒྱས་པར་མཛད་དུ་གསོལ། འགྲོ་རྣམས་འཇམ་པོ་རླུང་གིས་གཡོ་བ་ཡི། བ་དན་དཀར་པོའི་ཕྲེང་བས་རབ། གོས་བཟང་རིན་ཆེན་རྒྱན་གྱིས་སྤྲས་པ་ཡི། འབྱོར་ལྡན་སྐྱེ་བོས་གང་བར་མཛད་དུ་གསོལ། མཁའ་ལ་རླུང་རྒྱུ་བའི་སྤྲིན་འཛིན་ཞིང་། ས་ལ་མ་ཆགས་དགའ་བའི་གར་མཛད་པའི། སྲིན་པོ་དག་གིས་འབར་བའི་ཆར། འགྲོ་རྣམས་དགའ་བ་རྒྱས་པར་མཛད་དུ་གསོལ། རི་རྣམས་རྫ་དང་མེ་ཏོག་འབབ། ཀླུ་རྣམས་སྣ་ཚོགས་འབྲུ་དང་ཕྱུགས་ཀྱིས་གང་། མི་རྣམས་རབ་ཏུ་དགའ་བའི་གླུ། འདྲེ་དང་འཐབ་རྩོད་ཞི་བར་མཛད་དུ་གསོལ། རྒྱལ་པོ་བྱབས་ཙེ་ཞི་བའི་ལྷས་གྱུར། འབངས་རྣམས་རྒྱལ་པོའི་བཀའ་བློ་ཀུན་ལེན་པའི། ཕྱི་དང་ནང་གི་འཁྲུག་རྩོད་ཉེར། རྫོགས་ལྡན་ཤིན་ཏུ་བདེ་བར་མཛད་དུ་གསོལ། གཙུག་ལག་ཁང་རྣམས་རྒྱལ་བའི་སྐུ་གཟུགས། ཐམས་ཅད་གླེགས་བམ་དུ་མས་རབ་མཛེས་ཤིང་། ལྷ་རྫས་མཆོད་པའི་སྤྲིན་ཚོགས་དཔག་མེད། མཆོད་པའི་ཆར་ཆེན་རྒྱས་པར་མཛད་དུ་གསོལ། མགོན་ནི་ཐམས་ཅད་ཐུབ་བསྟན་སྐྱོང་ཞིང་། བཤེས་གཉེན་ངུར་སྨྲིག་འཛིན་པས་ཡོངས་གང་སྟེ། འཆད་རྩོད་རྩོམ་པའི་བྱ་བའི་དུས་དང་། བློ་དང་ཁ་ཏོན་རྒྱས་པར་མཛད་དུ་གསོལ། དགེ་བསྙེན་དགེ་ཚུལ་དགེ་སློང་ཕ་མ། དྲི་མ་མེད་པའི་ཚུལ་ཁྲིམས་དང་ལྡན་ཞིང་། རྣམ་དག་ཐོས་བསམ་སྒོམ་པའི་བྱ་བ། བདེ་གཤེགས་བསྟན་པ་རྒྱས་པར་མཛད་དུ་གསོལ། སྒྲུབ་པ་པོ་རྣམས་གཡེང་བ་ཀུན་སྤངས། འཚེ་བ་ཀུན་བྲལ་འདུ་འཛི་རབ་དབེན་པའི། ཞི་བའི་གནས་སུ་སྤོང་བ་ལྷུན། རྟོགས་པའི་ཡོན་ཏན་རྒྱས་པར་མཛད་དུ་གསོལ། ལྷག་པར་དད་པས་གསོལ་བ་འདེབས། སྒྲུབ་པོ་བདག་ཅག་འཁོར་དང་བཅས་རྣམས་ལ། བློ་བཟང་གྲགས་པའི་དཔལ་འབྱོར་སྤེལ། ཚེ་དང་ཐམས་ཅད་རྒྱས་པར་མཛད་དུ་གསོལ། སྦྱིན་དང་རྫུ་འཕྲུལ་བཟོད་དང་བརྩོན་འགྲུས། བསམ་གཏན་ཤེས་རབ་བླ་ན་མེད་སོགས་དང་། རང་འདྲ་སངས་རྒྱས་ཆོས་རྣམས། ལུང་རྟོགས་ཡོན་ཏན་རྒྱས་པར་མཛད་དུ་གསོལ། ཕྱི་དང་སྙན་པར་སྨྲ་བའི་འཁོར། འདུན་བྱེད་ཐམས་ཅད་རྫོགས་ཤིང་བཞེད་པའི་དོན། རང་གཞན་དོན་ལྡན་ཆོས་ལ་ལེགས། གཞན་དོན་ཆོས་བཞིན་རྒྱས་པར་མཛད་དུ་གསོལ། ཆོས་ཀྱི་འགལ་རྐྱེན་མཐའ་དག་ཉེར་ཞི་ཞིང་། མཐུན་རྐྱེན་མ་ལུས་ཕུན་སུམ་ཚོགས། གང་དག་གང་ལ་ཐུབ་པས་རབ་བསྔགས་པའི། དགེ་བ་འདི་དག་རྒྱས་པར་མཛད་དུ་གསོལ། དཔལ་ལྡན་ཐུགས་རྗེའི་བྱིན་རླབས་དང་། ཆོས་ཀུན་བདེ་གཤེགས་ཉིད་ཀྱི། བདག་གི་ལྷ་ཚོགས་རྣམ་པར་དག་པའི་མཐུས། ཇི་ལྟར་གསོལ་བའི་དོན་ཀུན་འགྲུབ་གྱུར་ཅིག། བསྟན་པའི་དཔལ་ལྡན་ས་སྐྱ་པའི། གངས་རིའི་ཁྲོད་འདིར་ཐེག་ཆེན་ཆོས་སྒྲ་སྒྲོགས། འཁོར་ལོ་སྒྱུར་རྒྱལ་ཀུན་དགའ་རྒྱལ། བཟང་པོ་ཞབས་ཀྱི་པདྨོའི་བཀྲ་ཤིས་ཤོག། འགྲོ་བའི་བླ་མ་ཆོས་རྗེ་དཔལ་ལྡན། མཁྱེན་རབ་དབང་ཕྱུག་རྗེ་བཙུན་འཇམ་པའི་དབྱངས། རྒྱལ་བ་གཉིས་པ་དཔལ་ལྡན་ས་སྐྱ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རབ་འབྱམས་ཕྱོགས་བཅུའི་རྒྱལ་བ་ཐམས་ཅད། གསང་གསུམ་གཅིག་ཏུ་བསྡུས་པའི་རྡོ་རྗེ་འཆང་། རྒྱལ་བའི་ལུང་བསྟན་ཀུན་དགའ་བཟང་། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། དཔལ་ལྡན་ས་སྐྱའི་གཙོ་གྱུར་ཆོས་གྲགས། བདུད་རྩི་ལི་ཁྲིའི་རྒྱ་མཚོ་ལྟར་རྒྱས་ཤིང་། ཆོས་ཀྱི་རླབས་ཕྲེང་སྲིད་པའི་རྩེར་རྒྱུ། བདུད་སྡེའི་གྲོང་ཁྱེར་འཇིག་པའི་བཀྲ་ཤིས་ཤོག། མ་ཕམ་ཆོས་ཀྱི་བླ་མ་ཡར་རུ། རིག་པའི་དབང་ཕྱུག་ཤེས་རབ་བཟང་པོ་དང་། སྡེ་སྣོད་འཛིན་པའི་གཙུག་རྒྱན་རྫོང་། བསྟན་པ་སླར་ཡང་དར་བའི་བཀྲ་ཤིས་ཤོག། ཐུབ་པའི་རྒྱལ་ཚབ་ཕྱག་ཡང་ས་སྐྱ། ལྟ་གྲུབ་འཁྲུལ་མེད་སེང་གེའི་ང་རོ་ཡིས། ཕས་རྒོལ་གླང་པོའི་ཀླད་འགེམས་གོ་རམ། རིང་ལུགས་ཕྱོགས་བཅུར་འབར་བའི་བཀྲ་ཤིས་ཤོག། གང་གི་ཞབས་སེན་ཡིད་ལ་དྲན། ཕྱི་ནང་བདུད་ལས་རྒྱལ་བའི་དཔལ་ཡོན་ཅན། རྡོ་རྗེ་འཆང་དངོས་ཚར་པ་ཆོས་ཀྱི། བསྟན་པ་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན། བསྟན་པ་ཉེ་བའི་ཞིང་དུ་གསལ་བ་དང་། དེ་འཛིན་བུ་སློབ་དགེ་འདུན་ཏེ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བསྟན་པའི་བ་གྱུར་བླ་མའི་ཞབས། བསྟན་འཛིན་སྐྱེས་བུ་ས་སྡེ་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་བདག་ཡུན་རིང་གནས་པའི་བཀྲ་ཤིས་ཤོག། དངོས་ཀྱི་བླ་མ་རྣམས་ཀྱི་ཐུགས། བསླུ་མེད་དཀོན་མཆོག་གསུམ་གྱི་བྱིན་རླབས་དང་། རྗེས་སུ་དམ་ཅན་རྒྱ་མཚོའི་ནུས་མཐུ། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི་རྫོགས། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ།